བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2144 རབ་གནས་མེ་བྱ་ལོའི་བོད་ཟླ་དྲུག་པའི་ཆུ་སྟོད་ཟླ་བའི་ཚེས་པ་24དང་། ཕྱི་ལོ་2017 ཟླ་བ་8པའི་ཚེས་16 གཟའ་ལྷག་པའི་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། ལས་རིམ་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་པའི་སྐོར་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་ཚན་དབུ་འབྱེད་མཛད་པའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་ཀྱི་ན་གཞོན་ཉམས་ཞིབ་ཚོགས་འདུ་ཐེངས་གསུམ་པ་དབུ་འབྱེད་གནང་བའི་སྐོར་དང་། བོད་མིའི་སྒྲིག་འཛུགས་ནས་རྒྱ་གར་རང་བཙན་ཐོབ་པའི་ཉིན་མོར་སྲུང་བརྩི་ཞུས་པའི་སྐོར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧི་མ་ཅལ་མངའ་སྡེའི་ནང་རང་བྱུང་གོད་ཆག་ཕོག་པར་ཐུགས་གསོ་མཛད་པའི་སྐོར། དཔལ་ལྡན་ཤེས་རིག་བཀའ་བློན་མཆོག་ས་རཱ་མཐོ་སློབ་དབུ་བརྙེས་ནས་ལོ་ངོ་19འཁོར་བའི་མཛད་སྒོར་ཆེད་ཕེབས་གནང་བ། བྱང་ཨ་རིའི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་ཚོགས་ཆེན་ཐེངས་དྲུག་པ་འཚོགས་པ། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་དང་རྒྱལ་ས་ལྡི་ལི། དེ་རྗེས་གྲོང་ཁྱེར་མུམ་བྷའི་བཅས་ཀྱི་མཛད་འཕྲིན་ཁག་ལེགས་པར་གྲུབ་ནས་ཁ་སང་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་ཡོད། ག་གལ་གནམ་ཐང་དུ་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དེ་བཞིན་འབྲེལ་ཡོད་མི་སྣ་ཁག་ཕེབས་བསུར་བཅར་འདུག་གནམ་ཐང་དུ་གསར་འགོད་པའི་དྲི་བར་བཀའ་གནང་སྐབས། འདས་པའི་བདུན་ཕྲག་འགའ་ཤས་ནང་མཛད་འཕྲིན་གཅིག་མཇུག་གཉིས་མཐུད་བསྐྱངས་གནང་མཛད་པའི་རྐྱེན་གྱིས་ཧ་ཅང་སྐུ་ཐང་ཆད་བྱུང་བ་དང་། སྐུ་ངལ་གསོ་ཆེད་ཨ་ཧྥེ་རི་ཁའི་མཛད་འཆར་ཕྱིར་བསྡུ་མཛད་པའི་སྐོར་བཀའ་སློབ་ཕེབས་འདུག་ལ་དྭགས་ལ་ཡང་ནམ་རྒྱུན་ཡིན་ན་མ་འཕྲོད་པ་ག་གེ་མེད། དེ་རིང་ཏོག་ཙམ་མ་འཕྲོད་བྱས་ཐང་ཞེ་པོ་ཆད་མཁན་ཆགས་སོང་། བྱས་ཙང་ཨ་ཧྥེ་རི་ཁ་བོད་འགྲོ་ཡ་དེ་བཞིན་ང་རང་འདོད་པ་ཞེ་པོ་ཅིག་ཡོད་དེ། གཟུགས་པོ་ཞེ་པོ་ཐང་ཆད་བྱས། ད་རྡ་རམ་ས་ལ་ཡར་ཡོང་བྱས། ཨ་ནི་བདུན་ཕྲག་གཉིས་གསུམ་ཅིག་དཔེ་ངལ་གསོ་ཐེབས་བསྡད་ཀྱི་འདུག་མཛད་རིམ་སྔོན་སོང་ལྟར་ན་༸གོང་ས་མཆོག་ཨ་ཧྥེ་རི་ཁའི་བོ་སི་ཝ་ནའི་རྒྱལ་ས་གྷེབ་རོན་ནང་ཟླ་བ་8པའི་ཚེས་15ནས་20བར་སེམས་དང་སྲོག་གི་བགྲོ་གླེང་ལྷན་ཚོགས་སུ་ཆིབས་བསྒྱུར་མཛད་འཆར་ཡོད་པ་རེད། ཚེས་14ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྲོང་ཁྱེར་མུམ་བྷའི་ནང་ཀྲ་ཀྲ་སྤྱི་ཚོགས་ཚན་རིག་སྦྱོང་བརྡར་བསྟི་གནས་ཁང་དུ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སློབ་ཚན་དབུ་འབྱེད་མཛད་འདུག་སློབ་ཚན་འདི་ཉིད་ཚེས་19ནས་དབུ་འཛུགས་གནང་རྒྱུ་ཡིན་པ་དང་། གཙུག་ལག་རབ་འབྱམས་པ་ལོ་རིམ་གཉིས་པ་དང་ཨེམ་ཕིལ། དེ་བཞིན་འབུམ་རམས་པའི་སློབ་ཚན་ནང་བཞག་རྒྱུ་རེད་འདུག་སྐབས་དེར་ཚོགས་བཅར་བ་མི་གྲངས་1000ཙམ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མིའི་རིགས་ནི་སྤྱི་ཚོགས་ལ་བརྟེན་ནས་འཚོ་དགོས་པའི་སེམས་ཅན་ཞིག་ཡིན། ཆོས་ཁས་ལེན་མིན་ལ་མ་ལྟོས་པར་མི་ཚང་མས་བདེ་སྐྱིད་འདོད་ཀྱི་ཡོད། དེ་ལྟར་བཟང་སྤྱོད་དེ་འཛམ་གླིང་སྤྱིའི་བདེ་སྡུག་དང་འབྲེལ་བ་ཡོད་སྟབས། ང་ཚོས་སྔོན་འགྲོ་ནས་རིམ་བཞིན་མཐོ་སློབ་སོགས་ནང་དུའང་བཟང་སྤྱོད་ཀྱི་སློབ་གསོ་སྤྲོད་དགོས་པ་ཧ་ཅང་གནད་འགག་ཆེན་པོ་ཆགས་ཡོད། ང་ཚོས་རང་གི་བློ་སྦྱོང་བར་རྒྱ་གར་གནའ་རབས་ཀྱི་སེམས་ཁམས་རིག་པའི་ལྟ་གྲུབ་ཧ་ཅང་ཡག་པོ་དེ་དག་ལ་སློབ་སྦྱོང་བྱེད་དགོས། སེམས་ཀྱི་ཞི་བདེ་བརྗོད་སྐབས་ཁྲོམ་ནས་ཉོ་ཐུབ་ཐབས་མེད། སེམས་ཀྱི་ཞི་བདེ་བསམ་བློའི་ཐོག་ནས་ཡོང་དགོས་སོགས་ཀྱི་བཀའ་སློབ་ཕེབས་འདུག་དེ་རྗེས་དྲི་བ་ཁག་ལ་བཀའ་ལན་སྩལ་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་དེ་རིང་ཕྱི་ཚེས་16ནས་18བར་ཉིན་གྲངས་གསུམ་རིང་བཞུགས་སྒར་རྡ་སའི་ཉེ་འགྲམ་དུ་ཡོད་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་གསུམ་པ་དབུ་འཛུགས་གནང་ཡོད། ཚོགས་འདུ་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་། དམིགས་བསལ་སྐུ་མགྲོན་ཝེ་ཝེ་ཀ་ནན་ཌ་རྒྱལ་སྤྱིའི་ཐེབས་རྩ་ཁང་གི་ཉམས་ཞིབ་པ་རྒན་པ་སྐུ་ཞབས་ཝི་ནད་ཨ་ནན་མཆོག་གཞན་ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགོ་ལས་ཉམས་ཞིབ་པ་རྣམ་པ་དང་། ལྷག་པར་རྒྱ་གར་ས་གནས་གང་ས་ནས་བོད་མིའི་ན་གཞོན་ཉམས་ཞིབ་པ་ཁྱོན་50ལྷག་ཙམ་ཚོགས་འདུར་བཅར་ཡོད་པ་རེད། དམིགས་བསལ་སྐུ་མགྲོན་མཆོག་གིས་བཙན་བྱོལ་དུ་ཡོད་པའི་ན་གཞོན་ཞིབ་འཇུག་པ་ཚོས་བོད་དོན་དང་འབྲེལ་བའི་ཐོག་ཉམས་ཞིབ་བྱེད་ཐུབ་ན་ཧ་ཅང་གི་དགེ་མཚན་ཆེན་པོ་ཡོད་སྐོར་དང་། ལྷག་པར་མཛད་རིམ་ནང་ཡོད་པའི་བརྗོད་གཞི་དེ་ཚོའི་ཐོག་གོ་བསྡུར་སྦྱང་བཤད་དང་ཉམས་ཞིབ་བྱེད་དགོས་པ། འདས་པའི་ལོ་ཤས་ནང་རྒྱ་ནག་གི་གནས་སྟངས་དང་། རྒྱ་ནག་གཞུང་གི་སྲིད་བྱུས་སོགས་ཀྱི་ཐོག་ཉམས་ཞིབ་བྱ་རྒྱུ་གལ་ཆེན་པོ་ཡིན་སྐོར་སོགས་ཀྱི་སྐོར་གསུང་བཤད་གནང་ཡོད། དེ་རྗེས་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་བར་རྒྱལ་སྤྱིའི་སྟེང་ཕྱི་རྒྱལ་མི་རིགས་ཤ་སྟག་ལས། བོད་རིག་པ་དང་བོད་དང་འབྲེལ་བའི་ཐོག་ཉམས་ཞིབ་གཏིང་ཟབ་ཡོད་མཁན་བོད་རིགས་ཧ་ཅང་དཀོན་པོ་ཡིན་སྟབས། དཀའ་ངལ་དེ་སེལ་རྒྱུའི་ཆེད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གསར་འཛུགས་གནང་ཡོད་ཅེས་དང་། འབྱུང་འགྱུར་རྒྱལ་སྤྱིའི་ཐོག་ངོས་འཛིན་ཡོད་པའི་བོད་རིགས་ཉམས་ཞིབ་པ་གང་མང་ཐོན་ཐུབ་པ་བྱས་ནས། བོད་ཀྱི་གནད་དོན་དེ་རྒྱལ་སྤྱིའི་ཐོག་དོ་སྣང་སླེབས་ཐུབ་པ་བཟོ་ཆེད་ཉམས་ཞིབ་པ་གནས་ཚད་ཡག་པོ་ཡོད་པ་དེ་འདྲ་ཐོན་ཐུབ་པ་དགོས་ཀྱི་འདུག་ཅེས་གསུངས་ཡོད་པ་རེད། འདི་ནང་ནས་བརྒྱ་ཆ་80། ད་བརྒྱ་ཆ་90མན་ནས་བརྒྱ་ཆ་80བོད་རིགས་མིན་པའི་མི་སྣ་རྐྱང་རྐྱང་རེད། བོད་པ་མིན་པའི་མི་སྣ་རྐྱང་རྐྱང་རེད། ཁོ་རང་ཚོ་གིས་གཅིག་གསུང་། ང་ཚོ་མར་ཟུར་ཉན་བྱས་བྱས་ཉན་བསྡད་ཡོང་དུས་ཁ་སེམས་ལ་ན་ཚ་ཞེ་པོ་ཞིག་སླེབས་ཡོང་ད། བོད་མིའི་སྒྲིག་འཛུགས་ངོས་ནས་ཀྱང་བོད་རིགས་ཉམས་ཞིབ་པ་དེ་འདྲ་ཐོན་རྒྱུའི་ཐུགས་རེ་གནང་སྟེ། རྒྱལ་སྤྱིའི་ཚོགས་འདུར་ཞུགས་རྒྱུའི་གནམ་གྲུའི་གླ་སོགས་མཐུན་རྐྱེན་གང་ཐུབ་སྦྱོར་བཞིན་ཡོད། འོན་ཀྱང་དེ་ཚོའི་ཁོངས་ནས་ཁག་ཅིག་ཕྱིར་མ་ལོག་པའི་གནས་ཚུལ་བྱུང་བ་དེ་ཚོ་ནི་ཧ་ཅང་གི་བློ་ཕམ་པོ་རེད་ཅེས་གསུངས་འདུག་ ཁ་སང་སྔ་དྲོ་ཆུ་ཚོད་9་པའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་མདུན་ཐང་དུ་བཀའ་བློན་རྣམ་པ་དང་ལྷན་ཁང་ཁག་གི་དྲུང་འཕར་ཡན་གྱི་སྲི་ཞུ་བ་རྣམ་པ་ཚང་འཛོམས་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་གར་གྱི་རྒྱལ་དར་མཁའ་དབྱིངས་སུ་བསྒྲེངས་བ་དང་སྦྲགས། རྒྱ་གར་གྱི་རྒྱལ་གླུ་དབྱངས་སུ་གྱེར་ནས་དུས་ཆེན་ཁྱད་པར་ཅན་སྲུང་བརྩི་གཟབ་རྒྱས་ཞུས་ཡོད། དཔལ་ལྡན་སྲིད་སྐྱོང་མཆོག་གིས་གསར་འགོད་པ་བརྒྱུད་རྒྱ་གར་གཞུང་མང་ཡོངས་ལ་བཀའ་དྲིན་ཆེ་ཞུས་འདུག། ད་ཐེངས་རྒྱ་གར་རང་བཙན་རག་པའི་གི་ཉིན་མོ་སྲུང་བརྩི་བྱས་པ་དང་། ཨ་ནི་བོད་མི་སྒྲིག་འཛུགས་ཚབ་བྱས་བྱས་ཨ་ནི་རྒྱ་གར་གཞུང་མང་གཉིས་ཀ་ལ་སྙིང་ཐག་པ་ནས་བསྔགས་བརྗོད་དང་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། གང་ཟེར་ན་ད་རྒྱ་གར་གཞུང་དང་དམངས་ཀྱིས་བོད་དང་བོད་མིའི་བོད་དོན་ཆེད་དུ་གནང་བཞག་པ་གཅིག་འཛམ་གླིང་ག་བ་ཡིན་ན་ཡང་རྒྱལ་ཁབ་གཞན་དག་གནང་བཞག་པ་ཡོད་མ་རེད། འདི་སོང་ཙང་ཨ་ནི་ད་རྒྱ་གར་རང་བཙན་རག་པའི་ཉིན་མོ་འདི་སྲུང་བརྩི་བྱས་པ་དང་སྦྲགས་མཉམ་དུ་ད་སྙིང་ཐག་པ་ནས་བཀའ་དྲིན་ཆེ་ཆེ་ཆེ་ཞུ་ཡ་ཡིན་ལགས། བཀའ་ཤག་གི་མཛད་སྒོ་གྲོལ་མཚམས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་རྡ་ས་སྐོར་སྲུང་ཉེན་རྟོག་པའི་རྩེད་ཐང་ཆེན་མོའི་ནང་ས་གནས་ཡུལ་མིའི་མཛད་སྒོར་ཇི་ལྟར་མགྲོན་འབོད་ཞུས་དོན་ལྟར་མཉམ་ཞུགས་གནང་ཡོད་འདུག། Thank you. ཡང་དེ་ཉིན་དཔལ་ལྡན་སྲིད་སྐྱོང་མཆོག་ས་གནས་ཀྱི་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་སྐུ་མགྲོན་གཙོ་བོར་གདན་ཞུ་གནང་འདུག། ཡུ་རོབ་ཡུལ་གྲུ་སྦེལ་ཇམ་གྱི་རྒྱལ་ས་སྦར་སེལ་ནང་རྟེན་གཞི་བྱས་པའི་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་ཁང་ནས་ཀྱང་ས་གནས་སུ་རྒྱ་གར་རང་བཙན་ཐོབ་པའི་ཉིན་མོ་སྲུང་བརྩི་ཞུས་འདུག། སྦེལ་ཇམ་རྒྱ་གར་གཞུང་ཚབ་ཁང་དུ་ས་གནས་གཡས་གཡོན་ཁག་ལ་གནས་སྡོད་རྒྱ་གར་བ་མི་གྲངས་བརྒྱ་ཕྲག་ཁ་ཤས་ལྷན་འཛོམས་ཀྱིས་དུས་ཆེན་སྲུང་བརྩི་ཞུས་ཡོད་པ་དང་། མཛད་སྒོར་སྦར་སེལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་དང་དོན་ཁང་གི་དྲུང་ཆེ་མཐུ་སྟོབས་རྣམ་རྒྱལ་ལགས་ཀྱང་ལྷན་ཞུགས་གནང་ཡོད་པ་རེད། ཚེས་15་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཝིར་བྷ་དྲ་སིང་མཆོག་མན་དི་རྫོང་ཁུལ་དུ་བྱུང་བའི་གོད་ཆག་ལ་ཐུགས་གསོའི་གསུང་འཕྲིན་སྩལ་གནང་འདུག། དེ་ཡང་རེས་གཟའ་ཉི་མའི་ཉིན་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་མན་དི་རྫོང་ཁོངས་སུ་སྤྲིན་པ་བརྡོལ་བའི་རྐྱེན་བྱས་ནས་མཚན་དཀྱིལ་ལ་རི་ཉིལ་ནས་གཞུང་ལམ་ཐོག་ཏུ་སྐྱོད་བཞིན་པའི་གཞུང་གི་སྤྱི་སྤྱོད་རླངས་འཁོར་སྦ་སི་གཉིས་གཙོ་བོར་གྱུར་པའི་སྣུམ་འཁོར་ཆེ་ཆུང་ལྔ་ས་འོག་ཏུ་ཤོར་བ་དང་། དེ་བཞིན་གཞུང་ལམ་གཤམ་གྱི་དུད་ཁྱིམ་ཁག་ཅིག་ལ་གཏོར་སྐྱོན་བྱུང་བ་བཅས་ཀྱི་གོད་ཆག་ཚབས་ཆེ་བྱུང་ཡོད་པ་རེད། ཡིད་སྐྱོའི་གནས་ཚུལ་དེ་ལ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་ཀྱང་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ལ་གདུང་སེམས་མཉམ་སྐྱེད་དང་སྦྲགས་སེམས་གསོའི་གསུང་འཕྲིན་ཞིག་ཕུལ་འདུག། དོན་རྐྱེན་དེའི་འོག་ཉུང་མཐར་མི་གྲངས་46་ཚེ་སྲོག་ཤོར་བ་དང་། ཚེ་སྲོག་ཤོར་བ་རྣམས་མང་ཆེ་བ་སྤྱི་སྤྱོད་རླངས་འཁོར་སྦ་སི་ནང་བཞོན་མཁན་མི་ཤ་སྟག་ཡིན་འདུག། ཉེ་ལམ་ཕྱི་ཚེས་13་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དབུ་བརྙེས་ནས་ལོ་ངོ་19་འཁོར་བའི་དུས་དྲན་སྲུང་བརྩིའི་སྐུ་མགྲོན་གཙོ་བོར་ཕེབས་བཞུགས་གནང་ཡོད་འདུག། སྐབས་དེར་བཀའ་བློན་མཆོག་གིས་མཐོ་སློབ་ཀྱི་ཡིག་རྒྱུགས་ནང་ཨང་རིམ་རྩེ་ཕུད་སོན་པ་རྣམས་ལ་གཟེངས་བསྟོད་ཀྱི་བྱ་དགའ་གནང་བ་དང་། བོད་མི་ཚང་མས་བོད་ཀྱི་སྐད་ཡིག་བདག་གཅེས་གནང་རྒྱུ་ཤིན་ཏུ་གལ་ཆེ་ཡིན་སྐོར་སོགས་གསུང་བཤད་གནང་འདུག། ཉེ་ལམ་ཕྱི་ཟླ་8་པའི་ཚེས་11་ནས་13་བར་བྱང་ཨ་རིའི་སྐུ་ཚབ་དོན་ཁང་དང་པོར་ལེན་ནུབ་བྱང་བོད་མིའི་རིག་གཞུང་ཚོགས་པ་ཐུན་མོང་གི་གོ་སྒྲིག་འོག་ཨ་རིའི་ནུབ་ཕྱོགས་སུ་ཡོད་པའི་མངའ་སྡེ་ཨོ་རི་གོན་གྱི་གྲོང་ཁྱེར་པོར་ལེན་ནང་བྱང་ཨ་རིའི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་ཚོགས་ཆེན་ཐེངས་དྲུག་པ་སྐོང་ཚོགས་གནང་ཡོད་པ་རེད། ཚོགས་ཆེན་ཐོག་ཕྱོགས་བཞུགས་སྤྱི་འཐུས་ཚེ་དབང་རིག་འཛིན་ལགས་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས། རྒྱ་གར་རྡ་རམ་ས་ལ་ནས་ཤེས་རིག་ལས་ཁུངས་ཀྱི་དྲུང་འཕར་ཚེ་རིང་བསམ་གྲུབ་ལགས། གཞན་ཡང་ཨ་རིའི་དོན་ཁང་གི་ཟུང་དྲུང་ཚེ་རིང་བཀྲ་ཤིས་ལགས་དང་། ཨ་རིའི་ཁུལ་གྱི་བོད་མིའི་སློབ་གྲྭ་ཁག་12་ཀྱི་དགེ་ལས་སོགས་ཁྱོན་བསྡོམས་ཚོགས་བཅར་བ་མི་གྲངས་30་ཕེབས་ཡོད་པ་རེད་འདུག། ཚོགས་འདུའི་ཉིན་མཐའ་མར་ཕ་མའི་ངོས་ནས་ཀྱང་ཕྲུ་གུ་དང་མཉམ་དུ་བོད་སྐད་རྒྱབ་དགོས་པ་སོགས་ཀྱི་བོད་ཡིག་ཡར་རྒྱས་གཏོང་རྒྱུའི་ཐབས་ལམ་དང་འབྲེལ་བའི་གྲོས་ཆོད་ཁག་14་བཞག་ཡོད་འདུག། གསར་འགྱུར་ལས་རིམ་ཞུས་ཚར། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་རྣམས་གཤམ་གྱི་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཉིན་རེའི་གསར་འགྱུར་ཁག་གཤམ་གྱི་དྲ་རྒྱ་ཁག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། ཐུགས་རྗེ་ཆེ།